ད་ལྟ་ཡོ་རོབ་རྒྱལ་ཁབ་སུའེ་ཙི་ལན་ཌི་དང་སྦེལ་ཇམ་གཉིས་ལ་གསར་དུ་འབྱོར་པའི་བོད་པ་སྐྱབས་བཅོལ་བ་ཚོ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་ཡོ་རོབ་བོད་པའི་སྤྱི་འཐུས་བཀྲས་མཐོང་བསྟན་འཛིན་དབང་པོ་ལགས་མཉམ་ཞུགས་གནང་གི་ཡོད། དེ་ནས་དབང་པོ་ལགས། ད་ཉེ་ཆར་ཉི་མ་ཁ་ཤས་ཅིག་གི་གོང་ནས་ད་ལྟ་ཡོ་རོབ་རྒྱལ་ཁབ་སྦེལ་ཇམ་དང་སུའེ་ཙི་ལན་གྱི་གསར་དུ་འབྱོར་བའི་བོད་པ་སྐྱབས་བཅོལ་བ་མང་པོ་ཅིག་ལ་དཀའ་ངལ་འཕྲད་རྒྱུའི་ཉེན་ཁ་འདུག་ཟེར་ཚགས་པར་འདྲ་དེ་འདྲ་ནང་ཐོན་སོང་ལ། ཡོ་རོབ་བོད་པའི་སྤྱི་འཐུས་རྣམ་པ་གཉིས་ཀས་ཅིག་གསར་འགོད་གསལ་བསྒྲགས་དེ་འདྲ་སྤེལ་སོང་། དང་པོ་དེ་ལ་ཁོ་རང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། ད་ལྟ་ཐུབ་བསྟན་དབང་ཆེན་ལགས་དང་ང་གཉིས་གཉིས་ཆ་ལ་ད་སེམས་ཁྲལ་ག་རེ་ཡོད་རེད་ཟེར་ན། ཡོ་རོབ་ནང་ལ་བོད་པ་མང་པོ་ཅིག་སླེབས་པའི་སྐྱབས་བཅོལ་ཞུ་མཁན་སླེབས་ཡོད་རེད། ཁག་ཅིག་ལ་མི་སྐྱབས་བཅོལ་གྱི་ཐོབ་ཐང་རག་ཁག་ཅིག་ལ་ཅིག་གནས་སྐབས་དེ་བསྡད་ཆོག་པའི་ག་ཤོག་དེ་རག་ཁ་ཤས་ཅིག་ནི་ག་གེ་མ་རག་ཅིག་ལྷག་བསྡད་མཁན་དེ་འདྲ་འདུག་འདི་ཚོ་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་ཞིག་འདུག་སེམས་ཐོག་ལ་དཀའ་ངལ་ཞིག་འདུག་འདུག་སེ་ད་གང་ཅི་འགྲོ་ས་མེད་པ་བྱས། དཔལ་འབྱོར་དེ་ད་གང་ཅི་དཀའ་ལས་ཞིག་འཕྲད། ཨ་ནི་ཅིག་ཁྲིམས་ཀྱི་འགྲོ་སྟངས་འདི་ཚོ་ཐག་གཅོད་ད་གང་ཅི་ཡར་རྒྱས་འགྲོ་ཡ་མེད་དུས་སྐབས་ལ་གང་ཅིའི་ཐོག་ནས་ད་གང་ཅི་དཀའ་ངལ་ཆེན་པོ་ཞེ་པོ་ཅིག་དང་ང་རང་ཚོའི་མ་སྐྱིད་པ་ཞིག་ཆགས་སོང་། དེ་འདྲ་ཡིན་པའི་སྒང་ལ་ད་ཁ་སང་ད་ལྟ་སུད་སི་ཁྲིམས་ཁང་ནང་ལ་ཐག་གཅོད་བྱས་ཡོད་རེད། སྦེལ་ཇམ་ནང་ལོགས་ལ་ད་རིམ་པས་ཕ་གིའི་ཐག་གཅོད་ཅིག་ཡོང་འདུག་བ། ད་འདི་མི་ལ་མར་བཤད་ན་མ་གཏོགས་ད་ཕལ་ཆེར་ང་རང་ཉིད་འགན་ཞིག་མེད་འགྲོ་བསམ་ནས་ད་གང་ཅི་གནས་ཚུལ་དེ་མར་བཀྲམ་པ་ཡིན། ད་ལྟ་ཁྲིམས་དེ་འགྱུར་བ་ག་རེ་ཕྱིན་པ་རེད། སྦེལ་ཇམ་དང་སུའེ་ཙི་ལན་གྱི་དེ་ཕྱི་མི་གཞིས་ཆགས་ད་ཨི་མི་གྷི་རེ་ཤན་ཟེར་གྱི་འདུག་དེ་གི་ཁྲིམས་དེ་འགྱུར་བ་ག་རེ་ཕྱིན་པ་རེད། ལོས། ད་ལྟ་སྦེལ་ཇམ་གྱི་གནས་ཚུལ་འདི་ཏོག་ཙམ་རྙིང་བ་རེད། ཁ་སང་ཟླ་ཉིན་ནས་བྱུང་བཞག་པ་ཞིག་རེད། དེ་ག་རེ་ཟེར་ག་རེ་རེད་ཞུས་པ་ཡིན་ན། སྔོན་མ་ཡིན་པ་ཡིན་ན་ད་ལྟ་ད་ཕ་གིའི་སྦེལ་ཇམ་སླེབས་ནས་ང་ཚོ་བོད་པ་ཡིན། རྒྱ་གར་ནས་ཡོང་པ་དེ་ནས་རྒྱ་གར་བརྒྱུད་ནས་ཡོང་པ་དེ་འདྲ་ཡིན་ཞེས་ལབ་ཡིན་ན། ཕལ་ཆེར་སྦེལ་ཇམ་གྱི་གཞུང་གི་གཟིགས་ཚུལ་དེ་ཨོ་ཙོ་བྱས་ཨིན་དེ་གནས་སྐབས་རིང་ག་བསྡད་ཆོག་པ་ཡང་ན་བེད་སྐྱབས་བཅོལ་དུ་བ་གི་ཐོབ་ཐང་ཏོག་ཙམ་ཏོག་ཙམ་ཡོད་པའི་འདུག་སེ་གནང་གི་ཡོད་པ་འདྲ། དེ་དེའི་བར་དུ་དེ་ཁྲིམས་དེ་འགྱུར་བ་ཕྱིན། མི་མང་པོ་ཅིག་ཕེབས་མཁན་ཚོས་དེ་མ་མཁྱེན་པ་བྱས་ཕ་གིར་ཕེབས་དུས་ག་ནས་ཡིན་པ་ཞེས་ཟེར་དུས་ང་ཚོ་རྒྱ་གར་བརྒྱུད་ནས་ཡོང་པ་ཡིན་ཟེར་དུས་ཨོ་དེ་ཁྱེད་རང་ཚོ་རྒྱ་གར་མ་བསྡད་པ་ག་རེ་ཡིན་པ་ཞེས་སྐད་ཆ་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད་པ་འདྲ། དེ་འདྲའི་མི་200་ཅིག་ད་གང་ཅི་དཀའ་ངལ་ནང་ཚུད་པ་བྱས། དེ་རིམ་པས་རིམ་པས་ད་ཤོག་གུ་ནག་པོ་ཟེར་བྱས་ཁོང་ཚོ་བཟུང་འདུག་གང་ཅི་ཕ་གིའི་ངོས་ལེན་མེད་པའི་ད་གང་ཅི་ཡི་གེ་ཅིག་ཁོང་ཚོ་འབྱོར་ཡ་དེ་ད་གང་ཅི་རིམ་པས་རིམ་པས་སླེབས་ནས་ཁ་སང་སྤྱི་ཟླ་5་པའི་ནང་15། ཁ་སང་ཉེ་བའི་ཆར་ད་30 40་དེ་འདྲ་ཆགས་ཡོད་པ་འདྲ། སུད་སི་ནང་གནས་ཚུལ་དེ་ཡང་ཏོག་ཙམ་ཁག་ཁག་ཆགས་བསྡད་ཡོད། 2012་ནང་ལ་དེ་སུད་སི་གི་ཁྲིམས་ཁང་མཐོ་ཤོས་ཀྱིས་ག་རེ་བཤད་ཡོད་ཟེར་ན། བོད་དང་རྒྱ་གར་ས་མཚམས་ཟེར་ནས་བོད་དང་བལ་ཡུལ་ས་མཚམས་ཐེངས་གཅིག་བཅད་ཡོད་ན་ཟེར་བ། རྒྱ་གར་དུ་བ་གནས་སྐབས་བསྡད་པའི་མི་ཅིག་ཡིན་པ་ཡིན་ནའི་ཟེར་བ། སུད་སི་ནས་ཕར་ཅིག་ག་ཤུ་རེད་ད་གནས་སྐབས་བསྡད་ཆོག་པའི་ཤོག་གུ་ཅིག་སྤྲད་ཀྱི་ཡོད། ད་ཆ་ཚང་གི་སྐྱབས་བཅོལ་ད་དེ་ནས་ཐོབ་ཐང་ཅིག་ཡོད་རེད་ཟེར་ན་ཡོད་མ་རེད། ཅིག་གནས་སྐབས་བསྡད་ཆོག་པའི་ཤོག་གུ་ཅིག་རེད་བ། ད་དེའི་རིགས་མི་ཅིག་ཡོད་ར། ད་ལྟའི་སྐབས་དེ་ཁ་སང་ཁྲིམས་ཁང་ཅིག་ཐག་གཅོད་བྱས་ད་ནས་བཟུང་དེའི་ད་འདུག་སེ་བྱས་ཕེབས་མཁན་དེ་ཚོ་ལ་དེ་མེད་ཟེར། ད་གང་ཅི་ཐོབ་ཐང་དེ་མེད་ཟེར་བྱས་ཁོང་ཚོས་གསལ་པོ་བཤད་ཡོད། དེ་འདྲའི་མདོ་ད་གྲངས་ཀའི་ཐོག་ནས་ཞུས་པ་ཡིན་ན་2004་ནས་2012་བར་དུ་སུད་སི་ལ་མི་3700་ཞིག་སླེབས་མེད་འགྲོ། དེའི་ནང་ནས་སྐྱབས་བཅོལ་རག་མཁན་450་ཞིག་བྱས། ད་10%་15་ཅིག་མ་གཏོགས་མ་རག་དེ་ཕྱིན་ཆད་ཚང་མ་གནས་སྐབས་བསྡད་ཆོག་པའི་ཤོག་གུ་ཅིག་མ་གཏོགས་རག་ཡོད་མ་རེད། དེ་འདྲའི་འདུག་མ་འོངས་པ་ད་མི་དེའི་རིགས་དེ་ད་མི་2000་ལྷག་ཤག་འདུག་ཨ་ལོ། 1000་གི་ཐག་གཅོད་དེ་མ་བྱུང་དེ་འདི་ལྷག་བསྡད་པ་དེ་སུ་ད་གང་ཅི་2000་ཞིག་ད་གནས་སྐབས་བསྡད་ཆོག་པའི་རིགས་དེ་ཚོ་ལ་མ་འོངས་པ་ཐག་གཅོད་དེའི་ཐོག་ནས་ཏན་ཏན་འགྱུར་བ་ཞིག་འགྲོ་གི་ཡོད་པ། ད་ཁོང་ཚོ་ད་ཐག་གཅོད་བྱས་ཚར་བ་ད་ཚར་བ་བྱས་ཕྱིན་གསར་པ་དེའི་རིགས་ཡོང་མཁན་དེ་ཚོ་ལ་ད་གང་ཅི་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་གསལ་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ལྟ་ད་གསར་པ་དེ་ཚོ་ཅིག་གནས་སྐབས་ཀྱི་དཔེར་ན་གནས་སྐབས་ཀྱི་བསྡད་ཆོག་པའི་ཅིག་ཡིག་ཆ་ཐོབ་བསྡད་ཡོད་པ་དེ་ཚོ་དེ་ཨ་ནི་དུས་ཚོད་རྫོགས་པ་དང་ཡིག་ཆ་དེ་ཕྱིར་བསྡུ་བྱས་པ་དང་དེ་ནས་ཅིག་ཁོང་ཚོ་ག་བ་ནས་ཡོང་པ་ཡིན་ན་སོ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 ་ཡོང་ས་དེ་ཕྱིར་ལོག་བྱེད་ཡ་དེ་འདྲ་ཉེན་ཁ་ཡོད་རེད་ཡོད་མ་རེད། ལས་ཡོད་མ་རེད། ད་དེ་གསལ་པོ་ཞུས་ན་འགྲིག་འདུག་ད་ཕལ་ཆེར་ད་100%་གསལ་དེ་ག་དུས་ཡིན་ན་ཁག་པོ་རེད། བྱས་ནས་ད་ལྟའི་ཆར་བྱས་པ་ཡིན་ན་དེ་མེད་པ་རེད། མེད་པ་རང་ལ་ང་ཚོ་ངོས་འཛིན་གནང་འགྲིག་གོ། དེ་ནས་ཁག་ཅིག་ད་ལྟ་གནས་སྐབས་ཅིག་བསྡད་ཆོག་པའི་མི་དེ་ཚོ་ལ་ད་ལྟ་རིམ་པས་རིམ་པས་སུད་སི་ལ་གཏན་འཇགས་སྡོད་ཆོག་པའི་ཤོག་གུ་ལ་ཕར་བསྒྱུར་ཐུབ་པ་ལོ་5་6་7་དེ་འདྲའི་རྗེས་ལ་དེ་སྙན་ཞུ་ཡང་བསྐྱར་བཏང་པ་ཡིན་ན་དེ་འདྲ་བྱས་ཐབས་ལམ་ཅིག་ཆགས་བསྡད་ཡོད་ད་ལྟ་བར་དུ། ཕྱིན་ད་མ་འོངས་པ་དེའི་སྐོར་ཏན་ཏན་བསྒྱུར་བཅོས་འགྲོ་གི་ཡོད་འདྲ། ང་ཚོ་དེ་འདྲ་ཁྲིམས་ཁང་འདི་ཁ་སང་འདུག་ཐག་གཅོད་བྱས་ནས་རིམ་པས་རིམ་པས་ཁྲིམས་ཁང་འོག་མ་ནས་ད་ཐག་གཅོད་དེ་འདྲ་ཡོང་གི་ཡོད་རེད། དེ་ལ་དོ་སྣང་བྱེད་ཐོག་དེའི་སྒང་ལ་ཏན་ཏན་ཅིག་འགྱུར་བ་ཞིག་འགྲོ་གི་ཡོད་པ་ཅིག་གསལ་པོ་རེད་ཤག་ལགས་སོ། ད་ལྟ་ཅིག་སུའེ་ཙི་ལན་འདྲ་ཆ་བཞག་པ་ཡིན་ན་ཅིག་འཛམ་གླིང་ཡུལ་གྲུ་ག་ས་ག་ནས་སྐྱབས་བཅོལ་བའི་ས་ཡ་མང་པོ་ཡོང་ས་རེད། དེའི་ནང་གི་ཅིག་བོད་པ་སྐྱབས་བཅོལ་བའི་གྲངས་འབོར་དེ་ད་ལྟ་ཁྱེད་རང་གོང་དུ་སྟོང་ཕྲག་གཅིག་གཉིས་ཅིག་གསུངས་སོང་། དེ་བྱེད་དུས་ད་ཧ་ལས་པའི་ཅིག་ཉུང་ཉུང་ཅིག་མ་རེད་པས། ལགས་རེད། གྲངས་ཀའི་གི་སྐད་ཆ་གི་ཆགས་ཀྱི་ཨ་ཡོད། དཔེར་ན་ཁོ་རང་ཚོ་ལ་དྲི་བ་དྲིས་ལན་བྱས་ནས་ད་ལྟ་སུད་སི་སྐྱབས་བཅོལ་ལས་ཁུངས་ནས་ག་རེ་བཤད་འདུག་ཟེར་ན། འདས་པའི་ལོ་ལྔ་དྲུག་ནང་ལ་གྲངས་ཀ་ཞེ་དྲག་འཕར་པ་དེ་འདྲ་གང་ཡང་མ་རེད། ད་འདི་མིན་པ་འདྲ། ད་ཁོང་ཚོའི་གྲངས་ཀའི་གི་ཞེད་སྣང་ཅིག་གང་ཡང་མེད་པ་འདྲ། ད་ག་རེ་ཡོད་རེད་ཟེར་ན་ཡོང་སྟངས་ཅིག་ཡོད་རེད། ད་ལྟ་བར་དུ་ཡོང་སྟངས་དེ་ད་ ཁོ་རང་ཚོའི་སྐྱབས་བཅོལ་གྱི་ཁྲིམས་དེ་ལ་ཅིག་བལྟས་འདུག་བ། དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ་པའི་ད་གང་ཅི་བསམ་ཚུལ་དེ་ཡོང་གི་ཡོད་དུས། ད་གང་ཅི་ཁྲིམས་ཁང་གཅིག་གིས་ད་འདུག་སེ་ཐག་བཅད་པ་རེད། ད་དེ་ཡང་འདི་ཞུ་ཡ་གལ་ཆེན་པོ་མེད་འགྲོ། ཁྲིམས་ལ་བསྒྱུར་བཅོས་ཕྱིན་པ་རེད་ཟེར་ན། ཁྲིམས་ལ་བསྒྱུར་བཅོས་དམིགས་བསལ་གྱི་ཕྱིན་ཡོད་མ་རེད། ཁྲིམས་ལ་ད་དུང་ཡིན་ནའི་ད་དངོས་གནས་སྐྱབས་བཅོལ་ཡིན་པ་ཡིན་ན། བོད་ནས་ཡོང་པ་དང་ད་ཕ་གིའི་རྒྱ་མིའི་གདུག་རྩུབ་འོག་བསྡད་པའི་མི་ཅིག་ཡིན་པ་ཡིན་ན། ག་དུས་ཡིན་ན་སུད་སི་ལ་ད་དུང་སྐྱབས་བཅོལ་རག་གི་ཡོད་རེད། ད་འདི་ཕྱིན་ཆད་སོ་སོ་ཁུངས་སྐྱེལ་ཡག་པོ་བྱས་མ་ཐུབ་ན་དེ་ཚོ་ལ་ད་གང་ཅི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ལགས་སོ། དེ་ནས་ད་ཅིག་འདི་ད་ལྟ་དངོས་སུ་ཐོན་པ་འདི་ཅིག་གསར་འགྱུར་འདྲ་དེ་ནང་འདི་ཅིག་ཐོན་གི་འདུག་ཅིག་སུད་སི་གི་ས་གནས་མང་པོ་དུ་ས་གནས་ཀྱི་འོས་འདེམས་འདྲ་དེ་འདྲ་གི་སྐབས་བ་ཅིག་ཕྱི་ལོགས་ནས་གཞིས་ཆགས་ཡོང་མཁན་འདྲ་སྐྱབས་བཅོལ་ཡོང་མཁན་དེ་ཚོ་སྡང་ཟུག་བྱེད་མཁན་མི་དགའ་མཁན་དེ་འདྲ་གི་སྲིད་དོན་ཚོགས་པ་དེ་ས་གནས་འོས་འདེམས་འདྲ་དེ་འདྲ་རྒྱལ་ཁ་མང་པོ་ཅིག་ཐོབ་པ་འདི་གནས་སྐབས་ཀྱི་ཆབ་སྲིད་ཀྱི་དཀའ་ངལ་ཅིག་རེད་མ་གཏོགས། ཕུགས་ཀྱི་རྦད་དེ་དཀའ་ངལ་ཅིག་འཇིགས་སྣང་བྱེད་དགོས་པ་དང་བློ་འཚབ་བྱེད་དགོས་པ་དེ་འདྲ་མ་རེད་ཟེར་ཚགས་པར་དེ་འདྲ་ནང་ཐོན་ཡོང་གི་འདུག་དེ་ཚོ་ཨ་ནི་རྣམ་པ་ཚོ་ཅིག་ག་འདྲ་ར་ཅིག་རེད་དགོངས་ཀྱི་འདུག་དེ་མིན་དགོངས་པ་བཞེས་སྟངས་གཉིས་མེད་འགྲོ། གཅིག་ག་རེ་ཡོད་ཟེར་ན། འོས་འདེམས་སྐབས་དེ་སྐད་ཆ་དེ་ཤུགས་ཆེན་པོ་ལངས་གི་ཡོད། སྐྱབས་བཅོལ་བའི་ནང་ལ་སྐྱབས་བཅོལ་བའི་རྫུན་མ་མང་པོ་འདུག་དེ་ཚོ་ང་ཚོ་དེའི་སུད་སི་ཁྲལ་སྤྲད་མཁན་དེ་ཚོས་ཁོང་ཚོ་ལ་ག་རེ་ཐོན་དང་ང་ཚོ་འགྲོ་སོང་འདྲ་བཏང་དགོས་རེད་ཟེར་སྐད་ཆ་དེ་འགའ་ཤས་ཀྱིས་ལངས་གི་ཡོད། སྐད་ཆ་ལངས་པའི་ཐོག་ནས་འོས་དེ་ཡག་པོ་ཞིག་ཐོབ་གི་ཡོད་རེད་ཁོང་ཚོ། ད་ཕྱིན་ནས་འདི་བཤད་པའི་ཐོག་ནས་ཁྲིམས་ལ་བསྒྱུར་བཅོས་ཕྲན་བུ་ཕྲན་བུ་ཕྱིན་ཡོད། དཔེར་ན། སྐྱབས་བཅོལ་མ་རག་པའི་རྗེས་ད་སྐྱབས་བཅོལ་གྱི་ངོས་ལེན་དེ་མེད་ཙང་ཐོབ་ཐང་དེ་ཞེ་དྲག་ཉུང་བ་བཏང་ཡོད། ཡིན་མ་ཡིན་ན་ག་ལ་གང་འཚམ་ད་དུང་ཅིག་སྐྱོབ་གསོ་དང་དེ་འདྲའི་ཐོབ་ཐང་དེ་ཡོང་གི་ཡོད། ད་དེའི་རིགས་དེ་ཉུང་ཉུང་ཉུང་བཏང་ད་ལྟའི་ཆ་ལ་མི་རེ་རེ་ལ་སུད་སི་སྒོར་མོ་7ཅིག་རག་གི་ཡོད་རེད། ཉི་མ་རེ་རེ། དེ་སྲིད་དུས་སྒོར་མོ་7ལ་སུད་སི་ཟ་ཁང་ཅིག་ནང་ཁྱོན་ཇ་གཉིས་མ་གཏོགས་འཐུང་ཡ་ཡོད་མ་རེད། དེ་སྲིད་དུས་ད་ཅིག་ག་ཞུ་རེད། དེ་ངོས་ལེན་མེད་པ་དང་ཡིག་ཆ་མེད་པའི་མི་ཆགས་སོང་ཞེ་དྲག་ད་གང་ཅི་འཚོ་བའི་ཐོག་ལ་ད་ཁག་པོ་ཞིག་བཟོ་ཡ་གི་ཁོང་ཚོས་འབད་བརྩོན་བྱས་ནས་ད་གང་ཐུབ་ཐུབ་ཅིག་ད་ཁག་པོ་བཟོ་ཡ་ད་གཞུང་གི་ང་ཚོའི་ཐོག་ནས་ཁག་པོ་བྱེད་ཀྱི་ཡོད་པའི་ཁག་པོ་བྱུང་ཡོད་པའི་རྣམ་འགྱུར་ཅིག་བསྟན་ཡ་གི་འབད་བརྩོན་བྱེད་ཀྱི་འདུག་དེ་འདྲས་འདུག་ག་ཏོག་ཙམ་ཏོག་ཙམ་བསྒྱུར་བཅོས་ཡོང་གི་ཡོད་བྱས་ནས་ད་ཡང་ཅིག་དེ་སྐྱབས་བཅོལ་ཡིན་པ་དང་ཕྱི་མི་ཡིན་པ་ཚང་མ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡ་ཡིན་པ་དེ་འདྲས་རང་ད་མ་རེད། ལགས་སོ། ད་དེ་ནས་ཅིག་ད་ལྟ་བོད་པ་ཚོ་ཅིག་གསར་དུ་སྐྱབས་བཅོལ་འགྲོ་ས་དེ་གཙོ་ཆེ་ད་སྦེལ་ཇམ་དང་སུའི་ཙེར་ལན་དེ་རེད་འདུག་ར། ཡང་དེ་མིན་པའི་ཅིག་ཧྥ་རན་སི་དང་འཇར་མ་ནི་དེ་འདྲ་མང་པོ་ཅིག་བོད་པ་སྐྱབས་བཅོལ་གསར་བ་ཡོང་གི་ཡོད་དེ་འདྲ་གནས་ཚུལ་ཐོན་ཡོང་གི་འདུག་ཅིག་རྒྱལ་ཁབ་གཞན་པ་ཚོ་གི་ཡང་ཅིག་ཕྱི་མི་གཞིས་ཆགས་ཀྱི་ཁྲིམས་འདྲ་དེ་ནས་ཅིག་སྐྱབས་བཅོལ་བ་ཅིག་འཛིན་པའི་ཁྲིམས་དེ་ཚོ་འགྱུར་བ་འགྲོ་གི་ཡོད་རེད་ཡོད་མ་རེད། ལགས་སོ། ད་ལྟ་ངས་གོ་ཡ་བྱས་པ་ཡིན་ན། ད་ལྟ་དཔེ་བཞག་ན་སུད་སི་དང་སྦེལ་ཇམ་གཞུང་གིས་ད་ལོ་གཉིས་ཙམ་སྔོན་ལ་ཁོང་ཚོས་བོད་པའི་གནས་ཚུལ་སྐོར་ལ་ཁོང་ཚོ་གོ་བསྡུར་བྱས་འདུག་ཨང་། གང་ཡིན་ན་ད་ང་ཚོའི་ད་བོད་པ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ཟེར། ཁོང་ཚོས་བོད་པའི་གནས་ཚུལ་རྩད་གཅོད་བྱས་པའི་ཐོག་ནས་གང་ཅི་ད་རྦད་དེ་ག་ཞུ་རེད། ཁྲིམས་འདི་གཅིག་པ་བཟོ་ཡ་དེ་འདྲའི་སྐད་ཆ་ད་གང་མ་རེད། བྱས་ནས་ཕར་ཚུར་གོ་བསྡུར་ཞེ་དྲག་བྱས་ཤག་དེ་སྲིད་དུས་མུ་མཐུད་ནས་ཁོང་ཚོས་ད་ཡུ་རོབ་ནང་བོད་པ་མང་པོ་ཅིག་ད་ཕེབས་པ་ཡིན་ན་གོ་བ་ཡིན་ན་ཅིག་ད་ད་ལྟ་ཁོ་རང་ཚོ་གི་བསགས་བཞག་པའི་གི་གནས་ཚུལ་དེ་ཚོ་མི་ཕར་ལ་བཀྲམ་འདུག་ཟེར། ད་ལུང་པ་ཕན་ཚུན་ཅིག་ཕར་ཚུར་བགོ་བཤའ་རྒྱག་ཡིན་པ་དེ་གསལ་པོ་རེད་བསམ་གྱི་འདུག་ད་ཡང་ལུང་པ་ཚང་མའི་ནང་དམ་པོ་དེ་འདྲ་ཆགས་ཡོད་དམ་མེད་ཞེས་ཞུས་པ་ན་འདི་ངས་གསལ་པོ་ཞེ་དྲག་ཞུ་ཤེས་ཀྱི་མི་འདུག་དཔེ་བཞག་ན་ཧྥ་རན་སི་ནང་སྐད་ཆ་གོ་ཡ་གཉིས་འདུག་གཅིག་ཁ་ཅིག་ཟེར་ན་ཧྥ་རན་སི་ནང་ལ་ད་དེ་དངོས་ཡོད་གནས་ཚུལ་རེད་ཤག་ཁ་སང་རང་ང་རས་ཞིབ་འཇུག་བྱས་པ་ཡིན། མི་20 30ཟམ་པའི་འོག་ལ་བསྡད་ཤག་ནང་མེད་པ་ཞིག་འདུག་ལྷག་བསྡད་ཤག་ད་ཡང་ཁ་ཅིག་ཟེར་ན་ཕ་གི་ཨུ་ཚུགས་རེ་རྒྱབ་ནས་བསྡད་པ་ཡིན་ན་ག་རེ་བྱས་ནས་ཅིག་རག་གི་ཡོད་འདྲ། རག་པ་ཡིན་ན་ཡང་ཨོ་ཙི་འདུག་ཟེར་དེ་འདྲའི་སྐད་ཆ་གོ་ཡ་འདུག་ད་གང་བྱས་འདི་སྐད་ཆ་དེ་ལ་ང་འདི་ངས་ཅི་ད་ག་ཞུ་རེད། སུ་གང་གིས་གསལ་པོ་ད་ལྟ་བཤད་ཡ་མེད་པ་སོགས་ཀྱི་གྲངས་ཀའི་ཐོག་ལ་ཡིན་པ་ཡིན་ན་སྐྱབས་བཅོལ་ག་ཚོད་ཡུ་རོབ་ནང་སླེབས་ཡོད་ཟེར་ན་ད་སུད་སི་གི་ཨང་ཀི་དེ་ངས་དེ་འདྲ་ཞུས་པ་རེད། འོ་ད་ཡང་ལུང་པ་གཞན་པ་དེ་ཚོའི་ནང་ག་འདྲ་ག་འདྲ་མིན་གསལ་པོ་ཞེ་དྲག་ཞུ་ཤེས་མཁན་སུ་གང་མི་འདུག་དོན་དག་འདི་ཉམས་ཞིབ་བྱེད་དགོས་ཡ་ཅིག་ཏན་ཏན་རེད་ཤག་ལགས་སོ། དེ་ནས་ད་དབང་པོ་ལགས་ཅིག་ད་སུད་སི་ཡིན་ན་འདྲ་ཡུ་རོབ་རྒྱལ་ཁབ་ག་བ་ཡིན་ན་ཅིག་བོད་ནས་ཐད་ཀར་རྦད་དེ་སྐྱབས་བཅོལ་བ་ཡོང་ཡ་དེ་ད་ཧ་ལས་པའི་ཉུང་ཉུང་རེད། ཡིན་ན་བོད་པ་མང་ཆེ་ཅིག་རྒྱ་གར་བལ་ཡུལ་དུ་བ་ནས་ཡོང་གི་རེད། ཅིག་ད་དུང་ཡིན་ན་སྐྱབས་བཅོལ་བ་མུ་མཐུད་ཡོང་གི་རེད་མ་གཏོགས་དེ་འགག་གི་མ་རེད་བསམ་གི་འདུག་ཅིག་སྐྱབས་བཅོལ་ཡོང་འདོད་ཡོད་པ་དེ་ཚོ་གི་ཅིག་སོ་སོ་ཁུངས་སྐྱེལ་འདྲ་དེ་གྲ་སྒྲིག་ག་རེ་ག་རེ་བྱེད་དགོས་རེད། ཅིག་སྐྱབས་བཅོལ་མ་ཡོང་གོང་བསམ་བློ་ག་རེ་བཏང་དགོས་གི་རེད། ལགས། ད་ལྟ་སུད་སི་ནང་ལོགས་ལ་ད་ག་རེ་ཡོད་རེད་ཞུས་པ་ཡིན་ན། སོ་སོ་ཆབ་སྲིད་ཀྱི་དཀའ་ངལ་ཅིག་འོག་ནས་ད་ཕ་ནས་ཡོང་པ་ཅིག་དེ་ངོ་སྤྲོད་ཡག་པོ་བྱེད་དགོས་སྐོར། དེ་སྲིད་དུ་དཔེ་བཞག་ན་བོད་ནང་ལོགས་ལ་ད་ཆབ་སྲིད་ཀྱི་ལས་འགུལ་རེ་བྱས་ཡོད་ན། པུ་ལིས་ཀྱིས་ཅིག་རྩད་གཅོད་བྱེད་དགོས་ན་རྩད་གཅོད་བྱེད་ཀྱི་འདུག་ཟེར་གྱི་ཡིག་ཆ་རེ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་རུབ་རུབ་བྱས་རེད། གཉིས་པ་དེ་བོད་ནས་ཡིན་པའི་གི་ལག་འཁྱེར་རེ་དེ་ཚོ་ད་ག་རེ་ཡོད་པ་ཡིན་ན་ད་དེ་ཚོ་རུབ་རུབ་བཟོས་ནས་ཡོང་དགོས་ཡ་ཅིག་རེད། དེ་ནས་མང་པོ་ཅིག་ད་གང་བྱས། པ་རུ་ཅིག་ག་རེ་བཤད་ཡོད་རེད་ཟེར་ན། རྒྱ་གར་ནང་ལ་ག་ཚོད་གནས་པ་ཡིན་ནའི་ཁྱད་པར་གང་མི་འདུག་ད་དཔེ་བཞག་ན་སུད་སི་གི་ཁ་སང་ཉི་མ་ཡིན་ན་ཁྲིམས་ཁང་2012ལ་ད་བཤད་ཀྱི་ཡོད། ཁོ་ཚོས་ཧ་གོ་གི་ཡོད་རེད། སུད་སི་གི་ཁྲིམས་ཁང་ངས་བཤད་བཞག་པ་འདྲ་གང་མ་རེད་ཟེར་ཏེ། ཁོ་ཚོས་ཚོད་ཐིག་གི་ཡོད་རེད། མང་པོ་ཅིག་རྒྱ་གར་བརྒྱུད་ནས་ཡོང་གི་འདུག་ཕ་གིར་རྒྱུན་རིང་པོ་གནས་བཞག་ཟེར། ད་ད་ལྟའི་ཆ་ལ་ད་སུད་སི་ཁྲིམས་ཁང་དེ་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་གར་ནང་རྒྱུན་རིང་པོ་གནས་ཡོད་ན་ཟེར་བ། ཕ་གིའི་གཞིར་ག་རེ་ཆགས་ཡོད་ན། ཨ་ནི་དེ་སུད་སི་ནང་ལོགས་ལ་ཨ་ནི་ག་ས་སྐྱབས་བཅོལ་ད་ལྟ་རག་ཡག་གི་ཐོབ་ཐང་དེ་མེད་པ་ཆགས་འགྲོ་གི་འདུག་ད་དེ་གཅིག་རེད་ཤག་དེ་ནས་ཁ་ཅིག་ག་རེ་གསུངས་འདུག་ཟེར་ན། ངའི་སྔོན་མ་དང་དེ་ཚོ་སང་དུ་འགྲོ་གི་མེད་ཅེས་སྐྱབས་བཅོལ་སྐད་སྒྱུར་ག་འགྲོ་གི་ཡོད། དེ་སྐབས་དེ་མང་པོ་ཅིག་གིས་ངས་ཤེས་མེད་ཤེས་མེད་ངས་ཧ་གོ་མེད་ཞེས་ལན་སྐྱོན་གི་འདུག་ཨ། དེའི་སྐབས་དེ་ཁོང་ཚོ་ག་རེ་ཟེར་བ་ཟེར་ན་ད་ཁྲིམས་ཀྱི་གནས་ཚུལ་དང་། ཁྲིམས་ཀྱི་འདི་ནང་ག་རེ་བཤད་ཟེར་ན་ད་སོ་སོ་རང་མོས་རང་ཐོག་ནས་དང་བླངས་རང་ཐོག་ནས་སོ་སོ་ངོ་སྤྲོད་དེ་ཡག་པོ་མ་བྱས་ན། ཡིན་གཅིག་མིན་གཅིག་ཕ་ནས་དྲི་བ་རེ་བསྐུལ་དྲི་བ་རེ་བསྐུལ་མ་གཏོགས་གནས་ཚུལ་མ་སྤྲད་པའི་བཟོ་འདྲ་ཡིན་པས་ན། ཨ་ནི་ད་ནས་བཟུང་ད་གང་ཅི་ཨ་ནི་འདི་ཡོད་ད་གང་ཅི་སྐྱབས་བཅོལ་མ་སྤྲད་ཡག་གི་ཆ་རྐྱེན་ཅིག་ཆགས་འགྲོ་གི་རེད་ཟེར་དེ་ཡང་གའི་དྲན་གསོ་ཞིག་བཏང་ཡོད་རེད། ཁ་སང་ཁྲིམས་ཁང་དེ་དེ་འདྲའི་འདུག་ག་ཁྲིམས་ཁང་དེ་གི་ཐག་གཅོད་དེ་ད་གལ་ཆེན་པོ་ཅིག་ཆགས་ཡག་གི་ཉེན་ཁ་ཞེ་དྲག་འདུག་དེ་འདྲ་ཚང་མས་དེ་ཐུགས་སྣང་གནང་ཡག་ཅིག་གལ་ཆེན་པོ་ཞེ་དྲག་རེད་ཤག་ལགས་སོ། དེ་ནས་དབང་པོ་ལགས་ད་ང་ཚོ་ཅིག་བོད་པ་བཙན་བྱོལ་བའི་སྤྱི་ཚོགས་ནང་འགྲེམས་སྤེལ་བྱེད་བཞིན་པའི་ཅིག་དུས་དེབ་ར་ཚགས་པར་ར་དེ་འདྲ་ཡིན་ན་རེད། ལྷག་པར་དུ་ཕེ་སི་བུག་གི་ངོ་དེབ་ར་དེ་འདྲ་ནང་ཅིག་ཡོ་རོབ་དང་སྦེལ་ཇམ་དང་སུད་སི་ཡོད་པའི་བོད་པ་སྐྱབས་བཅོལ་དཀའ་ངལ་དེ་ཅིག་ད་བཙན་བྱོལ་བོད་གཞུང་ཡིན་ན་འདྲ། ཅིག་སྤྱི་འཐུས་ལྷན་ཁང་ཡིན་ན་འདྲ། ཅིག་ས་གནས་སོ་སོ་གི་འབྲེལ་ཡོད་ཚོགས་པ་ཁག་གི་བེད་དུ་ཅིག་ད་གཞུང་བ་ཡིན་ན་རེད། ཅིག་གྲོས་ཚོགས་འཐུས་མི་ཚོ་ཡིན་ན་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་ཅིག་ཞུ་གཏུག་བྱས་ནས་བོད་པ་སྐྱབས་བཅོལ་དཀའ་ངལ་དེ་སེལ་རོགས་བྱེད་དགོས་འདུག་ར། ཅིག་གཞུང་གི་ངོས་ནས་བེད་དུ་ཅིག་ལས་སྣེ་ཚོའི་ངོས་ནས་ཡིན་ན་རེད། ཅིག་སེལ་རོགས་བྱེད་ཀྱི་མི་འདུག་སོགས་བློ་ཕམ་པའི་དེ་འདྲ་སྐད་ཆ་མང་པོ་ཅིག་ངོ་དེབ་ནང་ཐོན་ཡོང་གི་རེད། ད་ནངས་ངས་དེ་འདྲ་འདྲ་ཅིག་ཀློག་མྱོང་། ཅིག་དེ་འདྲ་ཞུ་གཏུག་བྱས་པ་ཡིན་ན་ཅིག་ཕན་ཐོགས་ཡོད་རེད་ཡོད་མ་རེད། རྒྱལ་ཁབ་ཅིག་གི་ཁྲིམས་དེ་འགྱུར་བ་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཅིག་ད་ལྟ་བར་དུ་ཅིག་བཙན་བྱོལ་བོད་གཞུང་ར་ད་འབྲེལ་ཡོད་ལས་སྣེ་ཚོ་གིས་ཅིག་རྣམ་པ་ཚོ་ཅིག་ཞུ་གཏུག་བྱས་ཡོད་རེད་ཡོད་མ་རེད། ད་ལྟ་ཞུ་གཏུག་བྱས་དང་བྱེད་བཞིན་པ་རེད། དཔེར་ན་ད་ལྟ་ངའི་གི་ད་ལྟ་ཕྱག་སྦྲེལ་ད་ལྟ་ཐུབ་བསྟན་དབང་ཆེན་ལགས་ཁ་སང་དཔེར་ན་སྦེལ་ཇམ་ལ་ཕེབས་ནས་ཁོ་རང་རང་ཕ་གིའི་ངོ་ཐོག་ཕ་གིའི་དོ་བདག་དེ་མི་སུ་ཡིན་པ་དེ་འདྲ་ཐུག་ག་ཐད་ཡོད་རེད། དེ་ནང་བཞིན་གཞུང་གི་འདུག་ག་ལས་ཁུངས་ཁག་ནས་ཅིག་བོད་པའི་གནས་ཚུལ་ཕར་འགྲེལ་བཤད་སྐྱོན་ག་ཐད་ཡོད་རེད། དེ་འདྲ་ཡིན་འདུག་ག་དཔེ་བཞག་ང་རང་ཡིན་ནའི་ད་དཔེ་བཞག་ན་སུད་སི་ནང་ལོགས་གྲོས་ཚོགས་ནང་ཡིན་པ་མི་དེ་འདྲ་འབྲེལ་བ་ཡོད། ཁོང་ཚོ་རྒྱ་གར་ལ་ཕར་གདན་འདྲེན་ཞུས་པའི་སྐབས་དེ་གནས་ཚུལ་འདི་ཆ་ཚང་ཅིག་ད་བོད་པའི་ཅིག་ག་ཤུ་རེད། ད་རྒྱབ་སྐྱོར་མ་ཟེར་ནས་ད་ཁོང་ཚོ་མཐོང་ཚུལ་ཡག་པོ་བྱུང་ཡག་གི་འབད་བརྩོན་དེ་བྱེད་དང་བྱེད་བཞིན་པ་རེད། དེ་ཡིན་པ་ཡིན་ནའི་ད་དེ་ཚོ་ག་ཚད་བྱས་པ་ནི་ཁྲིམས་ཀྱི་གནས་ཚུལ་ཅིག་ལ་ཐུག་བསྡད་འདུག་ག་ཕ་གི་ཁྲིམས་ཁང་ལ་གནས་ཚུལ་རེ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 ་ཅིག་བརྟག་ཞིབ་བྱེད་ཡོད། དེ་འདྲ་ཡིན་འདུག་ག་ལ་ང་ཚོས་དེ་ཕྱིན་ནས་དེ་ཅིག་བྱེད་སྟངས་མི་འདྲ་ཅིག་བྱེད་དགོས་རེད་ཟེར་ནས་དེ་ནུས་ཤུགས་རེ་སྤྲད་དེ་འདྲའི་གི་ཐབས་ལམ་ཡོད་རེད་ཟེར་ན་ད་མེད་པ་དང་གཅིག་པ་རང་རེད་ཟེར་ཞུ་ན་འགྲིག་གི་འདུག་ད་སྤྱི་ཡོངས་ཀྱི་ད་ག་ཤོར་ཁོར་ཡུག་རེད་དེ། དེ་བགྲོ་གླེང་བྱེད་སའི་ཁོར་ཡུག་དེ་བཟང་པོ་རེ་ཅིག་བྱེད་ཐུབ་ན་ཏན་ཏན་བོད་པའི་ཐོག་ལ་མཐོང་ཚུལ་རེ་དེ་ཡག་པོ་ཡོད་པ་ཡིན་ན་ཁྲིམས་དཔོན་དེ་ཚོ་ཡིན་ནའི་ཐག་བཅད་དུས་ཏོག་ཙམ་ཅིག་ག་ཅེ་ཁྱད་པར་ཞིག་བཏང་སྲིད་པ་རེད། ད་དེའི་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད། མུ་མཐུད་ནས་བྱེད་ཡ་ཡིན། ལགས་སོ། དེ་འདྲ་ད་ལྟ་དབང་པོ་ལགས་ད་ལྟ་ཅིག་སུད་སི་འཇར་མན་སྐད་ཡིག་གི་དུས་དེབ་ཚགས་པར་ཅིག་གི་ནང་རྩོམ་ཅིག་འདུག་དེ་ངས་ཆ་ཚང་ཅིག་ད་མགོ་ཚོས་མ་སོང་ར། དེ་མ་ལྟོས་ཡོང་པ་ཡིན་ན་ཅིག་སྐྱབས་བཅོལ་བ་ཡིན་པ་ཡིན་ན་མི་ཅིག་འཕྲོག་བཅོམ་བྱེད་ཡ་ད་སྤྱོད་པ་ངན་པ་བྱེད་ཡ་ད་དེ་ནས་ལྷག་པར་དུ་མེ་འཁོར་འབབ་ཚིགས་ར་དུ་བ་ནས་མི་ལ་གྲི་བཙུགས་བྱས་དེ་འདྲ་ཟིང་ལངས་བྱས་ཟིང་འཁྲུག་ལངས་བྱས་པའི་སྤྱི་ཚོགས་བདེ་འཇགས་དཀའ་ངལ་ཞེ་པོ་ཅིག་འདུག་ཟེར། ཨ་ནི་ས་གནས་མི་མང་གིས་རྦད་དེ་ཁྲིམས་ཁང་དེ་སྙན་ཞུ་ཕུལ་བྱས་དེ་འདྲ་བྱས་རྦད་དེ་སྐྱབས་བཅོལ་བ་གནས་སྡོད་བྱེད་ས་དེ་སྒོ་རྒྱག་དགོས་ཀྱི་འདུག་ཟེར་དེ་འདྲ་རྩོམ་ཅིག་ཐོན་སོང་བསམ་གྱི་འདུག་ཅིག་དེ་ཚོ་སྤྲད་དེ་ཅིག་མི་བསད་ཀྱི་ཡོད་པ་དང་འཕྲོག་བཅོམ་བྱས་ཡོད་དུས་བོད་པ་སྐྱབས་བཅོལ་བ་ཚོ་ཟེར་གྱི་ཡོད་རེད། ཅིག་ཡང་རྒྱལ་ཁབ་གཞན་པ་ནས་ཟེར་གྱི་ཡོད་རེད། དེ་ཚོ་ཅིག་སྤྱོད་པ་དེ་སུ་ལ་ཟེར་གྱི་ཡོད་རེད། ད་དེ་གསལ་པོ་ཞུ་འདོད་འདུག་བོད་པའི་དེ་འདྲའི་རེ་ཟུང་ཡོད་པ་ཡིན་ནའི་སྤྱིར་བཏང་བོད་པའི་གི་མིང་དེ་ད་དུང་ཡིན་ན་མུ་མཐུད་ནས་ད་གང་ཅི་ཡག་པོ་ཞིག་གནས་ཡོད། ཁ་སང་དེ་ངས་ད་ལྟ་སྐྱབས་བཅོལ་ལས་བྱེད་པ་རེ་དེ་འདྲ་30་ཙམ་ལ་བོད་པའི་གནས་ཚུལ་ཞིག་འགྲེལ་བཤད་རྒྱག་གི་ཡིན་པས། ད་དེ་སྐྱབས་བཅོལ་གྱི་དུ་བ་ལས་ཁུངས་ནང་ལས་ཀ་བྱེད་མཁན་རེད་མ་གཏོགས་ཁྲིམས་དཔོན་དང་ཁྲིམས་ཀྱི་ལས་ཀ་བྱེད་མཁན་རེད་མ་རེད། ཁོང་ཚོ་ལ་དེ་དུས་སྐད་ཆ་དྲིས་མེད། དེ་ཚོ་བོད་པའི་སྐོར་དེ་འདྲའི་གནས་ཚུལ་གོ་ཡ་འདུག་གས། ཁྱེད་རང་ཚོ་མཐོང་ཚུལ་ག་བོད་པ་ག་དུས་ནས་ཁོང་ཚོ་བསྔགས་བརྗོད་ཞུ་འདུག་བོད་པ་དེ་ཚོ་སྐྱབས་བཅོལ་གྱི་ནང་དེ་ཚོ་ཧུར་ཐག་པ་དང་དེ་ཚོ་ལས་ཀ་བྱེད་ཀྱི་འདུག་ཟེར་སོ། དེ་འདྲ་པོ་དང་དང་པོ་དེ་འདྲ་འདུག་འདྲ་ག་གེ་གོ་ཡ་མི་འདུག་ད་ཕྱི་ནས་ག་རེ་ཡོད་རེད་ཟེར་ན་བོད་པ་འགའ་ཤས་དངོས་གནས་དཀའ་ངལ་འཕྲད་དེ་འདྲ་འདུག་སེམས་མ་སྐྱིད་པ་ཆགས་དེ་འདྲ། དཔེར་ན་ད་དེ་སྐྱབས་བཅོལ་གྱི་ད་ཤོག་གུ་དེ་མ་རག་བྱས། ད་དེ་ནས་ད་བོད་བཞིན་རྒྱ་གར་དུ་བ་ནས་ད་བོད་ཡུལ་དུ་བ་ཡང་ནི་བོད་ནས་ཡོང་བ་ཡིན་ན་ད་གང་ཅི་དུ་བ་ཅིག་ཕ་མ་སྤུན་ཀྱག་བུ་བ་ལེབ་དེ་འདྲ་སྤུ་གུ་བུ་བ་ལེབ་དེ་འདྲ་དེ་ཚོ་དྲན་ད་ཐུག་ཡ་མེད་བྱས་ད་སྤེ་སེམས་མ་སྐྱིད་པ་ཆགས་དེ་ངས་ཁ་ཤས་དུ་བ་སྨན་ཁང་སོགས་འདྲ་ན་འགྲོ་བྱུང་བ་དེ་འདྲ་དེ་འདྲ་འདུག་ད་དེ་ཚོ་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་མཐོང་གི་ཡོད་མ་རེད་མ་གཏོགས་ཡོད་ཡ་ཡོད་ཐག་ཆོད་རེད་ཤག་དེ་ཚོ་ཡི་འདུག་ཟེར་ཞུ་ཡ་ཡིན། ལགས་སོ། ནི་དབང་པོ་ལགས་ད་ལྟ་སྐབས་སུ་བབས་པའི་ཁྱེད་རང་དྲི་བ་འདི་ཙམ་ཅིག་ཡིན་ན་ཁྱེད་རང་ལས་རིམ་ནང་མུ་མཐུད་དེ་ཞུ་རོགས་བྱེད། ཡིན་ན་བཞུགས་ཏེ་ཅིག་ད་ལྟ་ཁ་པར་འདྲ་དེ་འདྲ་སྒང་ན་ཡིན་ན་ཁྱེད་རང་ཅིག་སྐད་ཆ་འདྲི་མཁན་དེ་འདྲ་ཡོང་སྲིད་རེད། དེ་རིང་ང་ཚོ་བོད་པ་སྐྱབས་བཅོལ་བའི་གནས་སྟངས་དང་དེ་ག་ནང་བཞིན་ཅིག་སྤུན་སྒྲིག་གཞིས་ཆགས་ཁག་ལ་ལེ་ཚན་སོགས་ལ་བགྲོ་གླེང་ཚན་པ་གཉིས་ལ་བྱེད་ཀྱི་ཡོད།